ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་སྐོར་སུ་བབས་པའི་ངས་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་ལ་ཨ་ནི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་བྱུང་ནས་བཟུང་ད། དེ་སྔོན་ཞི་འགྲིག་ཐེངས་བཞི་ཙམ་ཅིག་འདུག་སེ་བྱུང་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་ད་ཞི་འགྲིག་ཐེངས་གསུམ་དེ་ཨ་ནི་བེ་ལ་རུས་ནང་ལོགས་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་ཚོ་དངོས་སུ་ཐུག་འཕྲད་བྱས་ནས་དེ་ནང་ལས་ཞི་མོལ་དེ་གནང་ཡོད་པ་དང་། ཨ་ནི་ཞི་འགྲིག་ཐེངས་བཞི་པ་དེ་དྲ་ལམ་གྱི་བརྙན་བརྒྱུད་ནས་འདུག་སེ་བྱས་ནས་ཚོགས་ཡོད་རེད། ད་དབྱིན་ཇིའི་ནང་ལབ་པ་ཡིན་ན་ video conference format ལབ་འདུག་ཡིན་ཡ་ད་ཞི་འགྲིག་བཀའ་མོལ་ཟེར་ན་མི་འདུག་དེ་འདྲའི་ཐེངས་བཞི་པ་ཐེངས་བཞི་འདུག་སེ་བྱས་ནས་གནང་ཡོད་རེད་དེ། ཨ་ནི་དེ་ཚོ་ལ་ད་འབྲས་བུ་བཟང་པོ་ག་གེ་ཅིག་བྱུང་མ་ཐུབ་པ་དེ་འདྲ་ཅིག་ཆགས་ནས། ཨ་ནི་ད་ཕྱི་ཟླ་3་པའི་གི་ཚེས་པ་28་ཉིན་མོ་ལ་ཨ་ནི་ད་ལྟ་གི་ཏྲ་ཀི་རྒྱལ་ཁབ་ཀྱི་ད་རྒྱལ་ས་རྙིང་པ་ལབ་དགོས་ར་ཨི་སི་ཏན་བུལ། ད་ལྟ་རྒྱལ་ས་དེ་ད་ཨང་ཀ་ར་ལབ་དགོས་ར། འོ་དེའི་ནང་ལ་ད་ཐུག་འཕྲད་འདུག་སེ་བྱས་ནས་གནང་ཡོད་རེད། ཡིན་ཡ་ད་དེའི་ཉིན་མོ་དེ་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྐུ་ཚབ་དེ་ཚོ་དུས་ཐོག་ལ་ད་ལྟ་འབྱོར་མ་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ཟླ་3་པའི་གི་ཚེས་པ་29་ཉིན་མོ་ལ་ཨ་ནི་ད་ལྟ་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་ཚོ་འདུག་སེ་བྱས་ནས་ཐུག་འཕྲད་བྱས་ནས་ཞི་མོལ་དེ་གནང་ཡོད་པ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་གི་ཐོག་ལ་བཤད་པ་ཡིན་ན་ཨ་ནི་ད་རེས་ཀྱི་ཅིག་ཞི་འགྲིག་དེ་ཧ་ཅང་གི་ཚད་མཐོ་བའི་གི་རང་བཞིན་ཅིག་ཡིན་པ་དེ་འདྲ་ཅིག་དེ་སྒང་ལ་ཆེད་དུ་བཤད་རྒྱུ་བྱས་ནས་ཚོགས་ཀྱི་ད་གསུངས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ཨ་ནི་ད་སྐབས་དེ་དུས་ཀྱི་ཅིག་ཞི་མོལ་གི་ཐུག་འཕྲད་དེ་བྱས་ནས་ཨ་ནི་སྐབས་དེ་དུས་ཀྱི་རྒྱལ་ཁབ་གཉིས་ཀ་ཕྱོགས་ནས་ཅིག་ད་ཅིག་འབྲས་བུ་འདྲ་མ་སོང་ན་ག་རེ་ཅིག་བྱུང་ཡོད་རེད། ཕྱོགས་གཉིས་ཀ་ལ་ཨ་ནི་ཅིག་ཆ་རྐྱེན་དེ་ཚོ་ག་རེ་ག་རེ་ཡིན་མེད་དེ་ནི་ཅིག་སྐབས་དེ་དུས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད། ད་འབྲས་བུ་དེ་ཟེར་གི་རེད་བ། ག་འདྲ་ཅིག་བྱུང་ཡོད་མེད་ཟེར་ཡ་དེ་གི་ཐོག་ལ་ཞུ་རྒྱུ་ཡིན། དེ་ནི་རྣམ་པ་ལྷན་རྒྱས་ཚང་མ་གི་ད་མཁྱེན་གསལ་ལྟར་རེད། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་རུ་ལ་ད་ད་རེས་ཀྱི་དམག་འཁྲུག་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་སྔོན་ད་རྒྱལ་ཁབ་གཉིས་ཀ་སྐུ་ཚབ་ཚོ་ཨ་ནི་དངོས་སུ་ཐུག་ནི་རེད། དྲ་ལམ་གྱི་བརྙན་བརྒྱུད་ནི་རེད། ད་ཐེངས་མ་བཞི་འདུག་སེ་བྱས་ནས་ཞི་མོལ་གནང་ཡོད་རེད་དེ། ཡིན་ནའི་ད་དེ་ཚོ་ལ་ཅིག་འབྲས་བུ་བཟང་པོ་གང་གེ་ཅིག་མ་བྱུང་བ་ཆགས་རེད། དེ་ལ་བརྟེན་ནས་ཨ་ནི་ད་ཞི་འགྲིག་ཐེངས་མ་ལྔ་པ་དེ་ཨ་ནི་ཏྲ་ཀི་གི་ད་རྒྱལ་ས་རྙིང་པ་ཨི་སི་ཏན་བུལ་རེད་བ། འོ་དེ་ལ་ཐུག་འཕྲད་བྱས་ནས་ཨ་ནི་ད་དེ་སྐབས་སུ་ལ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ངོས་ནས་ད་ཅིག་ཕར་རེ་སྐུལ་ཟེར་ན་མི་འདུག་ཆ་རྐྱེན་ཟེར་ན་མི་འདུག་ག་རེ་བཏོན་ཡོད་རེད་ཟེར་ན། ཨ་ནི་ཅིག་སྔོན་མ་ནས་ལོ་བསྡད་པ་དེ་རེད། ཡུ་ཁུ་རེན་སྐུ་ཚབ་ངོས་ནས་ཟེར་ན་རེད། སྲིད་གཞུང་ངོས་ནས་ཨ་ནི་མེ་མདའ་རྒྱག་ཡ་དེ་ཚོ་མཚམས་འཇོག་མགྱོགས་པ་བྱེད་དགོས་ཡ་དང་། ཨ་ནི་ར་ཤི་ཡ་གི་ད་ལྟ་གི་དམག་དཔུང་དེ་ཚོ་ཡུ་ཁུ་རེན་གི་ས་ཆ་ནས་ད་ཕྱིར་འཐེན་བྱེད་དགོས་ཟེར་ཡ་དེ་འདྲ་གི་གནས་སྟངས་དང་འབྲེལ་བའི་ཆགས་བསྡད་ཡོད་རེད། ད་རེས་ཀྱི་ཨ་ནི་ག་རེ་ལབ་དགོས་རེད། ཞི་འགྲིག་དེ་གི་ཐོག་ལ་ཡིན་ན་ཨ་ནི་ཡུ་ཁུ་རེན་གི་སྲིད་འཛིན་གྱིས་ཨ་ནི་མེ་མདའ་དེ་གང་མགྱོགས་མཚམས་འཇོག་བྱེད་དགོས་ཡ་དང་། གལ་སྲིད་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་དེ་ཨ་ནི་ནེ་ཊོ་གི་ད་ཅིག་ཚོགས་མི་ནང་ལོགས་ལ་མི་འཛུལ་ཡ། ཨ་ནི་ཅིག་བར་མ་ལ་གནས་ཡ་ལབ་ཡ་ཅིག་ར། ནིའུ་ཊྲ་ལི་ཊི་ལབ་ར་བ། ད་རྒྱལ་ཁབ་ག་འདྲ་ཅིག་ཡིན་ན་དེ་ལ་མ་ཞུགས་པ་ཨ་ནི་སོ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 ་དཀྱིལ་མ་ལ་འདུག་ཡ་ཅིག་ཡོད་ར་བ། བར་གནས་ལབ་ཡ་ཅིག་དེ་ལ་ད་ནིའུ་ཊྲ་ལི་ཊི་ལབ་ར་དབྱིན་ཇི་ནང་ལ། འོ་དེ་འདྲ་བསྡད་ཡ་ཡིན་ཟེར། ད་ར་ཤི་ཡ་གིས་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱེད་ཡ་དང་མེ་མདའ་རྒྱག་ཡ་དེ་ཚོ་མཚམས་བཞག་པ་ཡིན་ན་ཨ་ནི་ཡུ་ཁུ་རེན་ངོས་ནས་ཡིན་ན་ཨ་ནི་ཅིག་ཁོང་ཚོ་ནེ་ཊོ་ནང་ལ་མ་འཛུལ་ཡ། ཨ་ནི་བར་གནས་ལ་འདུག་སེ་འདུག་རྒྱུ་ཡིན་ཟེར་དེ་བཤད་ཡོད་རེད། དེ་བཤད་དགོས་ཡ་དེ་ཆི་རེད་ཟེར་ན་ཨ་ནི་ར་ཤི་ཡ་ངོས་ནས་དེ་སྔོན་ཡིན་ན་རེད། ད་རེས་ཀྱི་ཞི་འགྲིག་ལྔ་པ་ཡིན་ན་ཆ་རྐྱེན་བཏོན་ཡ་དེ་ད་ག་རང་ཆགས་བསྡད་ཡོད་རེད། ཅིག་གཙོ་བོ་དེ་ད་ལྟ་གི་ཡུ་ཁུ་རེན་དེ་ཨ་ནི་ནེ་ཊོ་རྒྱལ་ཁབ་ནང་ལ་འཛུལ་མི་ཆོག་ཟེར་ཡ་རེད། ད་འཛུལ་རྒྱུ་མེད་ཟེར་ཡ་ཅིག་ཡོད་རེད་བ། དེའི་ཆ་རྐྱེན་དེ་ཤུགས་ཆེན་པོ་དཔེ་སླེབས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཨ་ནི་ར་ཤི་ཡ་གི་ད་ལྟ་གི་མེ་མདའ་རྒྱག་ཡ་དང་བཙན་འཛུལ་བཙན་རྒོལ་བྱེད་ཡ་དེ་ད་གཏོར་རྒོལ་བྱེད་ཡ་དེ་ཚོ་དམིགས་བསལ་གྱི་མེ་མདའ་རྒྱག་ཡ་དེ་ཚོ་མགྱོགས་ནས་མྱུར་དུ་མཚམས་འཇོག་བྱས་པ་ཡིན་ན་ཨ་ནི་ཡུ་ཁུ་རེན་དེ་ནེ་ཊོ་ནང་ལ་མི་འཛུལ་ཡ་བར་གནས་ལ་འདུག་རྒྱུ་ཡིན་པའི་གི་དེ་འདྲ་གི་ད་ཆ་རྐྱེན་ཟེར་ན་མི་འདུག་དེ་འདྲ་ཅིག་བཏོན་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ཁོང་ཚོ་ད་བར་གནས་འདུག་ནས་ཨ་ནི་ཅིག་ད་ ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་བར་གྱི་དམག་འཁྲུག་གི་དོན་རྐྱེན་དེ་གི་ཐོག་ལ་ཨ་ནི་ད་རྒྱལ་ཁབ་གསུམ་པ་ལབ་ཡ་ཅིག་ཡོད་རེད་བ། Third country། Third country ལབ་འོང་དུས་ད་ཁོ་གཉིས་མ་ཡིན་པ་གི་རྒྱལ་ཁབ་གཞན་པ། ཨ་ནི་དེའི་ནང་ལ་གཙོ་བོ་ད་ཨ་རི་ཚུད་དུ་ཡོད་པ་དེ་འདྲ་ཅིག་ལབ་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གི་ད་ག་རེ་ཐག་གཅོད་དངོས་ཡོད་དང་མཐུན་པ་ག་རེ་བྱས་པ་ཡིན་ན་དེ་གི་རང་གི་ཐོག་ལ་འགྲོ་རྒྱུ་ཡིན་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་དེ་ཨ་ནི་ཡུ་ཀེ་རེན་ངོས་ནས་ཚུར་ཆ་རྐྱེན་བཏོན་ཡོད་པ་དེ་འདྲ་ཅིག་རེད་དུ་ཡོད་རེད། ཨ་ནི་ད་ར་ཤི་ཡ་ངོས་ནས་ཀྱི་དེ་ལས་དམིགས་བསལ་གྱི་ངོས་ནས་ཞིག་ཡིན་མིན་ཟེར་ཡ་སྐབས་དེ་དུས་ག་གེ་ཅིག་བྱུང་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ར་ཤི་ཡ་ངོས་ནས་ཀྱི་སྔོན་མ་ཆ་རྐྱེན་བཏོན་བསྡད་པ་ཤུགས་ཆེ་ཤོས་ཅིག་དེ་ཡུ་ཀེ་རེན་དེ་ཨ་ནི་ནེ་ཊོ་ནང་ལ་ཚོགས་མི་ཞུགས་རྒྱུ་མེད་པ་ཟེར་ན་མི་འདུག་ད་ཞུགས་མི་ཆོག་ཟེར་ན་མི་འདུག་དེའི་ཆ་རྐྱེན་ཤུགས་ཆེན་པོ་ཅིག་བཏོན་ཡོང་གི་ཡོད་རེད། དེ་བཏོན་ཡོང་དུས་ནི་ད་རེས་ཡུ་ཀེ་རེན་སྲིད་འཛིན་གྱིས་ཨ་ནི་ར་ཤི་ཡ་གི་མེ་མདའ་དེ་མགྱོགས་པ་རྒྱག་ཡ་དེ་ཚོ་མཚམས་འཇོག་བྱས་པ་ཡིན་ན་ཨ་ནི་ཡུ་ཀེ་རེན་དེ་ནེ་ཊོ་ནང་ལ་མི་འཛུལ་ཡ་བར་གནས་འདུག་རྒྱུ་ཡིན་ཟེར་ནས་དེ་འདྲ་ཅིག་སྐད་ཆ་བཤད་ཡོད་པ་དང་། ཨ་ནི་དེ་མཉམ་དུ་ལས་དེ་དང་མཉམ་དུ་ལས་ནི་ད་ལྟ་ཁོ་གཉིས་ཀྱི་བར་ཁོ་གཉིས་བར་ལ་བྱུང་བསྡད་པའི་གི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་གི་ཐོག་ལ་ཨ་ནི་རྒྱལ་ཁབ་གསུམ་པ་དེ་ཚོ་གི་ནི་ཀྱི་དངོས་ཡོད་དང་མཐུན་པའི་ཐོག་ནས་ཐག་གཅོད་ག་རེ་བྱས་པ་ཡིན་ན་ད་རང་ག་ལ་འགྲོ་རྒྱུ་ཟེར་ཡ་གི་དེ་འདྲའི་ད་ཀྱི་ཕ་གྲོས་འཆར་བཏོན་ཟེར་ན་མི་འདུག་དེ་འདྲ་ཅིག་གནང་གི་ཡོད་རེད། ད་རེས་ཨ་ནི་ཀྱི་མེ་མདའ་བཅུ་པོ་མཚམས་བཞག་ཟེར་ཡ་དེ་མ་གཏོགས་སྔོན་མ་ནང་བཞིན་གྱི་དམག་མི་ད་ལྟ་གི་ཡུ་ཀེ་རེན་ས་ཆ་ནས་ཕྱིར་འཐེན་བྱེད་རྒྱུ་ཟེར་ཡ་དེ་ཤུགས་ཆེན་པོ་ཅིག་མི་ལེན་ཡ་དེ་རྒྱུ་མཚན་ག་རེ་ཟེར་དུས་ཨ་ནི་སྐབས་དེ་དུས་ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་གཟིགས་ཡོད་ཀྱི་རེད། དེ་སྔོན་ངས་བརྙན་ཐུང་ཅིག་ནང་བཤད་ནས་ཟླ་བ་གཅིག་ཏག་ཏག་འགྲོ་ཚར་བའི་རྗེས་ལ་ར་ཤི་ཡ་ཡུ་ཀེ་རེན་ནང་བཙན་འཛུལ་བྱས་ནས་དེ་ནས་ཁོང་ཚོ་གི་དམག་དཔུང་དེ་ཚོ་ད་ལྟ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ནས་མར་ལེ་བར་30་ཙམ་ཅིག་ལ་མར་ཕྱིར་འཐེན་རྒྱག་དགོས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་ཡུ་ཀེ་རེན་གྱི་ས་ཆ་ཕལ་ཆེར་ནང་ལོགས་ནས་ར་ཤི་ཡ་གི་དམག་དཔུང་དེ་ཕྱིར་འཐེན་བྱས་པ་དང་ཨ་ནི་ད་ལྟ་ཡུ་ཀེ་རེན་ངོས་ནས་ཨ་ནི་ཁོ་རང་ཚོ་གི་ཁོ་རང་ཚོ་རང་ལ་བདག་པའི་གི་ས་ཁུལ་མང་པོ་ཅིག་ཚུར་བསྐྱར་དུ་ལ་ཟིན་ཐུབ་ཡོད་པ་དེ་སྔོན་ར་ཤི་ཡ་གི་བཙན་རྒོལ་བྱས་ནས་བཙན་བཟུང་བྱས་སོང་བ་དེ་ཚོ་ཆགས་བསྡད་ཡོད། དཔེར་ན་ཁ་ཁིབ་ལབ་ཡ་དེ་ཚོ་ས་ཆ་མང་པོ་ཞིག་ཅིག་བཟུང་སོང་བ་དང་དེ་ནས་ཨ་ཕིན་ལབ་ཡ་དེ་ཚོ་སྔོན་མ་ར་ཤི་ཡ་གིས་ཟིན་སོང་བ་དེ་ཚོ་ཚང་མ་ཨ་ནི་རྗེས་ལ་ད་ད་ལྟ་ཡུ་ཀེ་རེན་ཁོ་རང་ཚོ་གིས་ཚུར་ཟིན་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ལ་དམིགས་བསལ་གྱི་ཤུགས་ཆེན་པོ་མི་ལེན་དགོས་ཡ་དེ་འདྲ་ཅིག་ཆགས་རེད་དྲན་གྱི་འདུག་རེད་བ། དམག་མི་ཕྱིར་འཐེན་བྱེད་ཡ་དེ་ག་རེ་བྱས་ན་ཟླ་བ་གཅིག་འཁོར་ཚར་ནས་ཕྱི་ཟླ་3་པའི་ཚེས་པ་24་ལ་ར་ཤི་ཡ་དེ་ཡུ་ཀེ་རེན་ལ་བཙན་འཛུལ་བྱས་ནས་ཟླ་བ་གཅིག་འགྲོ་འོང་དུས་ཨ་ནི་དེ་ཉིན་མོ་དེ་ལ་ཨ་ནི་ར་ཤི་ཡ་གི་དམག་དཔུང་ད་ལྟ་གི་ཅིག་གཙོ་བོ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནས་མར་ལེ་བར་30་ཙམ་ལ་དེ་འདྲ་ཕྱིར་འཐེན་བྱས་ནས་དེ་ནས་ཡུ་ཀེ་རེན་གྱི་ས་ཆ་དེ་སྔོན་གྱི་ས་ཆ་མང་པོ་ཅིག་ར་ཤི་ཡ་གིས་ཅིག་བཙན་བཟུང་བྱས་སོང་བ་དེ་ཚོ་ཚང་མ་ཚུར་བསྐྱར་དུ་ལེན་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་གནད་དོན་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ཞི་འགྲིག་ལྔ་པ་དེ་སྐབས་སུ་ལ་དེའི་སྒང་ལ་ཤུགས་ཆེན་པོ་མ་ལེན་ཡ་གཙོ་བོ་དེ་ཨ་ནི་མེ་མདའ་རྒྱག་ཡ་དེ་ཚོ་མཚམས་འཇོག་བྱེད་དགོས་ཡ་དེ་གཙོ་བོ་ལེན་དགོས་ཡ་དེ་འདྲ་འདྲ་ཅིག་ཆགས་བསྡད་པ་ཅིག་རེད། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་བལྟ་བ་ཡིན་ན་འཛམ་གླིང་གི་ཨ་ནི་ར་ཤི་ཡ་གིས་དེ་ལ་ཅིག་ཁས་ལེན་བྱས་ཡོད་མེད་ཟེར་ཡ་ད་དེ་འདྲའི་ཅིག་གསར་འགྱུར་གསལ་པོ་འདྲ་ཟེར་གི་ཐོན་མེད་པ་དེ་འདྲ་འདྲ་ཅིག་རེད་བསྡད་ཡོད་རེད། ཨོ་ལགས་སོ། དེ་ནས་ད་རེས་ཞི་འགྲིག་ཐེངས་ལྔ་པ་དེ་དང་འབྲེལ་བའི་ཨ་ནི་གནད་དོན་གཞན་པ་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་ད་རེས་ཞི་འགྲིག་དེའི་སྐབས་སུ་ལ་ནི་ད་མཉམ་ཞུགས་བྱེད་མཁན་གཅིག་དེ་ད་ལྟ་ར་ཤི་ཡ་གི་ཚོང་བདག་རོ་མན་ཨ་བྷ་ར་མོ་ཝིཆ་ལབ་ཡ་དེ་དང་ཨ་ནི་ད་ལྟ་ཡུ་ཀེ་རེན་གྱི་ཨ་ནི་གཞུང་འབྲེལ་གྱི་ཞི་བའི་གྲོས་མོལ་གནང་མཁན་གཉིས་ཁྱོན་བསྡོམས་མི་གསུམ་ལ་ཨ་ནི་དུག་ཕོག་ཡོད་པའི་གི་གསར་འགྱུར་དེ་འདྲ་ཅིག་ཐོན་ཡོད་རེད། ད་ལྟ་རོ་མན་ཨ་བྷ་ར་མོ་ཝིཆ་ད་ཁོ་རང་ཡིན་ན་ཨ་ནི་ར་ཤི་ཡ་ནང་ནས་ཕྱུག་བདག་ཧ་ཅང་ཆེན་པོ་ཅིག་ཡིན་པ་མ་ཟད་པའི་གི་འཛམ་གླིང་ནང་ལ་གང་ལ་གང་འཚམ་གྱི་མིང་ཡོད་པའི་དེ་འདྲ་གི་ད་ཚོང་པ་ཟེར་ན་མི་འདུག་ཕྱུག་བདག་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་སྔོན་མ་ད་ལྟ་ཆེལ་སི་ཕུཊ་བོལ་ཀླབ་ལབ་ཡ་དེའི་རྒྱལ་ཁ་ཐོབ་ནས་ཨ་ནི་ཨིང་ལན་ནང་ལོགས་ལ་ད་དམིགས་བསལ་གྱི་རྐང་རྩེད་སྤོ་ལོ་དེ་འདྲའི་འབྲེལ་བའི་ཐོག་ནས་ཧ་ཅང་གི་ཅིག་ཕྱུག་བདག་ཆེན་པོ་ཅིག་ཡིན་པ་དང་ཨ་ནི་ཅིག་ད་ལྟ་སྣུམ་དང་འབྲེལ་བའི་གི་བཟོ་གྲྭ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཚོང་གཏམ་ཡན་གྱི་ཚོང་པ་ཆེན་པོ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་སྔོན་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་ལ་ཞི་འགྲིག་ཐེངས་བཞི་ཙམ་དེ་འདྲ་བྱུང་སྐོར་ཟེར་ན་ཨ་ནི་དེ་དུས་ཐེངས་མ་གཅིག་གཉིས་ཙམ་ཁོ་མཉམ་ཞུགས་བྱས་པའི་གི་གནས་ཚུལ་ཐོན་ཡོད་རེད། དེ་ཐོན་ནས་ཨ་ནི་ཁོ་རང་ངོས་ནས་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ཁོ་རང་འདུག་ཟེར་ནས་རྒྱལ་ཁབ་གཉིས་ཀྱི་བར་ལ་ཅིག་ཞི་འགྲིག་གི་བཀའ་མོལ་གནང་ཡ་དེ་ནང་ལོགས་འཛུལ་ཞུགས་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་གི་ཏན་ཏན་གྱིས་དེ་འདྲའི་ད་རྒྱལ་ཁབ་གཉིས་ཀྱི་དམག་དོན་དང་འབྲེལ་བའི་ཐོག་ནས་ ཞི་འགྲིག་ཡོང་ཡ་ལ་ཕན་ཐོགས་རེད་ལབ་ཡ་བྱོས་ཡ་དེ་འདྲ་གི་སྐད་ཆ་བཤད་ཡོད་རེད། ཡིན་ནའི་ད་རེས་ཀྱི་ཞི་འགྲིག་ལྔ་པ་འདི་སྐབས་སུ་ཡིན་ན་ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱིས་ཨ་རི་ལ་ད་འབོད་སྐུལ་ཟེར་ན་མི་འདུག་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་གཞུང་འབྲེལ་གྱི་མི་སྣ་ཐུག་ནས་ཨ་ནི་ཞི་མོལ་བཀའ་མོལ་དེ་གནང་བའི་སྐབས་སུ་ལ་ཨ་ནི་དེ་བར་ལ་ཨ་ནི་གི་ཚོང་པ་ཟེར་ཡ་དང་ད་མི་གཞན་པ་དེ་འདྲས་ཀྱི་ཇུས་གཏོགས་བྱེད་ཡ་ལ་དབང་ཆ་དེ་འདྲས་ད་མེད་པ་ཟེར་ན་མི་འདུག་དེ་འདྲས་འཛུལ་མི་ཆོག་ཡ་གནང་རོགས་གྱིས་ཟེར་ན་རེད། ད་ཀྱི་རེ་སྐུལ་དེ་འདྲས་ཞུས་བཞག་ཡོད་རེད། ཡིན་ན་ཡང་ད་ད་རེས་ཞི་འགྲིག་ཐེངས་ལྔ་པ་དེ་སྐབས་སུ་ལ་ད་ལྟ་གི་ར་ཤི་ཡ་གི་གཞུང་ཚབ་རོ་མན་ཨ་བྷ་ར་མོ་ཝིཆ་ལབ་ཡ་དེ་འདུག་ཟེར་ནས་ཡང་བསྐྱར་སླེབས་བསྡད་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད། དེའི་ལན་ནས་ཨ་ནི་ཁོ་དང་ཨ་ནི་ད་ལྟ་གི་ཅིག་ཡུ་ཁུ་རེན་གྱི་གཞུང་འབྲེལ་གྱི་ཞི་འགྲིག་གནང་མཁན་མི་གཉིས་ཁྱོན་བསྡོམས་མི་གསུམ་ལ་ད་ད་རེས་ཀྱི་ཞི་འགྲིག་དེ་ཚར་བའི་རྗེས་ལ་དུག་ཕོག་ཡོད་པའི་གི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ནས་ད་ད་ལྟ་གི་ར་ཤི་ཡ་གི་གཞུང་ཚབ་རོ་མན་ཨ་བྷ་ར་མོ་ཝིཆ་འདྲ་ཡིན་ན་ད་ཅིག་གོང་དུ་ལབ་པ་ནང་བཞིན་གྱི་ཅིག་གཞུང་ཚབ་ཧ་ཅང་གི་མིང་གྲགས་ཡོད་པའི་ཆེན་པོ་ཅིག་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་པ་ཙམ་མ་ཟད་པའི་གི་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ལབ་ཡ་དེ་དང་ཧ་ཅང་གི་བློ་ཐག་ཉེ་པོ་ཅིག་ཡིན་པ་ད་ཅིག་ཁོ་རང་གི་འདས་པའི་མི་ཚེ་ནང་ནས་ཅིག་ལྟ་བ་ཡིན་ན་ཨ་ནི་ར་སྤྲོད་གསལ་པོ་ཅིག་དེ་འདྲ་ཅིག་ཐོབ་བསྡད་ཀྱི་ཡོད་རེད། དེ་ཐོབ་བསྡད་སོང་ཙང་ཨ་ནི་ད་ལྟ་United Kingdom གི་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་ཁོ་རང་རོ་མན་ཨ་བྷ་ར་མོ་ཝིཆ་ཁོ་རང་ཨ་ནི་ད་ལྟ་ར་ཤི་ཡ་གི་གཞུང་ཚབ་ཀྱི་གཞུང་འབྲེལ་གྱི་རྩིས་སུ་དེ་འདྲའི་གི་མི་སྣ་དེ་ཚོ་ལ་བཞག་ནས་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་བཏང་གི་ཡོད་རེད། ད་ལྟ་UK United Kingdom སྲིད་གཞུང་ངོས་ནས་ར་ཤི་ཡ་གི་གཞུང་འབྲེལ་མི་སྣ་མང་པོ་ལ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་བཏང་བཞག་པའི་ཡོད་རེད་པ། འོ་དེའི་ནང་ལོགས་ལ་ད་ལྟ་གི་རོ་མན་ཨ་བྷ་ར་མོ་ཝིཆ་ལབ་ཡ་ཁོ་རང་ཡང་ཚུད་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། རྒྱུ་མཚན་གཙོ་བོ་གཅིག་དེ་ཅི་རེད་ཟེར་ཡོང་དུས་ཁོ་རང་གཅིག་ནས་Russian Oligarchy ལབ་ད་ར་ཤི་ཡ་གི་དམིགས་བསལ་གྱི་གཞུང་འབྲེལ་དུ་དེ་འདྲ་གི་མི་སྣ་ཅིག་ཡིན་པ་དང་། ཨ་ནི་དམིགས་བསལ་གྱི་ཁོ་རང་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་དང་མཉམ་དུ་ལ་འབྲེལ་བ་ཡོད། ཐག་ཉེ་བོ་ཡོད་བསྡད་པ་དེ་འདྲའི་རྒྱུ་མཚན་བརྟེན་ནས་ཁོ་རང་ལ་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་བཏང་བཞག་པ་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་སྐུ་ཚབ་ཡུ་ཁུ་རེན་གྱི་སྐུ་ཚབ་གཉིས་ཀྱིས་ཨ་ནི་ད་ལྟ་Russian Oligarchy ལབ་ར་ར་ཤི་ཡ་གི་གཞུང་འབྲེལ་མི་སྣ་གཞུང་འབྲེལ་ཟེར་བའི་ར་ཤི་ཡ་གི་གཞུང་འབྲེལ་གྱི་མི་ཟེར་ན་རེད། ད་ར་ཤི་ཡ་གི་ཚོང་བདག་ཁོ་རང་གསུམ་ལ་ཨ་ནི་ད་རེས་ཀྱི་ཅིག་ཞི་འགྲིག་དེ་ཚར་བའི་རྗེས་ལ་དུག་ཕོག་ཡོད་པའི་གི་གནས་ཚུལ་ཐོན་ཡོད་པ་དང་། དེ་ཨ་ནི་ད་ལྟ་འཛམ་གླིང་གསར་འགྱུར་ཆེ་ཁག་ངོས་ནས་གསར་འགྱུར་སྤེལ་སྟངས་ལྟ་བ་ཡིན་ན་དུག་ཕོག་ཡ་དེ་དངོས་གནས་ཡིན་པ་ར་སྤྲོད་བྱས་ཡོང་གི་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཨ་ནི་དུག་ཕོག་ཡོད་པའི་གི་ནད་རྟགས་འདྲ་མ་སོང་ན་དེ་ཨ་ནི་ཁོང་ཚོ་ཚང་མ་ལ་ཡོད་བསྡད་པ། ཨ་ནི་དཔེར་ན་ཅིག་གདོང་པ་རེད། ཨ་ནི་མགོ་རེད། དེ་ཚོ་གི་ཅིག་པགས་པ་དེ་ཚོ་བུད་ཡ་དེ་མ་ཡིན་པ་གི་ཨ་ནི་དུག་ཕོག་ན་ཅིག་ནད་རྟགས་མང་པོ་ཐོན་གྱི་འདུག་དེ་ཚོ་ཚང་མ་ཡོད་བསྡད་པ་དེ་འདྲ་ཅིག་ཆགས་འོང་དུས་ཨ་ནི་དེ་ད་ཁོང་ཚོ་གསུམ་དུག་ཕོག་ཡོད་པ་དེ་ར་སྤྲོད་གསལ་པོ་ཅིག་བྱས་ཡོང་གི་ཡོད་རེད། ད་དུག་དེ་ག་འདྲ་བྱས་ནས་བླུགས་ཡོད་མེད་དེ་ད་ཅིག་ར་སྤྲོད་གསལ་པོ་ཟེར་ན་མི་འདུག་དེ་ཤེས་ཐུབ་ཀྱི་ཡོད་མ་རེད་ད་ལྟ་བར་དུ་ལས། དེ་ཡིན་དུས་ཙམ་པ་ཨ་ནི་དེ་ཀྱི་ད་མུ་མཐུད་ནས་རྩད་གཅོད་ཟེར་ན་མི་འདུག་དེ་འདྲ་ཅིག་འགྲོ་བསྡད་ཡ་ཆགས་ཀྱི་ཡོད་པ། ཨ་ནི་ཀྱི་ད་མུ་མཐུད་ནས་ང་ཚོ་གི་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དེ་ཚོ་ནང་ལྟ་བ་ཡིན་ན་ཨ་ནི་ཏན་ཏན་གྱི་དེ་གི་ཐོག་ལ་གསལ་པོ་འདྲ་ཅིག་ཡོད་རེད་དྲན་གྱི་འདུག་བ། ད་ལྟ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ཞི་བའི་གྲོས་མོལ་གནང་མཁན་གྱི་སྐུ་ཚབ་གཉིས་བྱས། དེ་ནས་ར་ཤི་ཡ་གི་གཞུང་བདག་དེ་མི་གསུམ་ལ་དུག་ཕོག་ཡོད་པ་དེ་ཨ་ནི་ད་ར་སྤྲོད་གསལ་པོ་ཅིག་ཆགས་བསྡད་ཡོད་རེད། དུག་ཕོག་ཡོད་པ་དེ་ཨ་ནི་ནད་རྟགས་དེ་ཚོ་ཚང་མ་ཐོན་ཡོད་པ། ཡིན་ན་ཡང་ད་ཁོང་ཚོ་སྲོག་ལ་ཉེན་ཁ་ད་ལྟ་གི་བྱུང་མེད་པ་རེད། ཨ་ནི་དེ་ར་ཤི་ཡ་གི་དུག་བླུགས་ཡིན་ཁ་དང་ཡང་ན་སུ་གི་ཡིན་ཟེར་གྱི་ཡོད་པ་དེ་ཡས་ད་གསལ་པོ་ཅིག་བཟོ་རྒྱུ་མེད་དེ། ད་ཡུ་ཁུ་རེན་ངོས་ནས་ཡིན་ན་ཀྱི་ར་ཤི་ཡ་གི་བླུགས་ཡོད་པ་དེའི་རྒྱུ་མཚན་གཅིག་དེ་སྔོན་མ་ནས་ར་ཤི་ཡ་གི་ཀྱི་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་རྫས་དང་ཨ་ནི་སྐྱེ་དངོས་རིགས་ཀྱི་བཟོས་པའི་གི་མཚོན་ཆ་དེ་ཚོ་བེད་སྤྱོད་གཏོང་ཡ་བཅུག་ཡ། Chem biological weapon ཟེར་ཡ་དེ་ཚོ་གི་སྡིགས་ར་ཤུགས་ཆེན་པོ་ཅིག་བསྐུལ་ཡོང་དུས་ཨ་ནི་དེ་འདྲས་གཏོང་ཤེས་ཤེས་ཡོང་དུས་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཁྲིམས་ཆད་ཤུགས་ཆེན་པོ་ཅིག་གཏོང་ཡ་དེ་འདྲས་གྲ་སྒྲིག་བྱས་ཡོང་དུས་དེ་ནི་དེ་གཏོང་མ་ཐུབ་ཟེར་ན་རེད། མ་ཕོད་ཟེར་ན་རེད། དེ་འདྲའི་དབང་གིས་དེ་ནི་དེའི་ད་སྐུ་ཚབ་ཚོ་གི་ཐོག་ལ་ཚུད་དགོས་ནས་ནི་དུག་ད་ཅིག་བླུགས་བཞག་པ་དེ་ད་དཔེ་ཅིག་ག་རེ་ལབ་དགོས་རེད། འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཡོང་འདུག་ཟེར་ནས་ད་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ད་ལྟ་བར་དུ་ཅིག་དེ་ འདི་རེད་ཟེར་ཡག་གི་དངོས་སུ་ར་སྤྲོད་ཐུབ་ཡ་ད་དེ་འདྲའི་གི་བྱུང་མེད་པ་དང་ནི་ད་ལྟ་གི་ཡུ་ཁུ་རེན་གི་ཞི་འགྲིག་གནང་མཁན་གྱི་མི་གཉིས་དང་ནི་ད་ལྟ་གི་ར་ཤི་ཡ་ཁོ་རང་ཚོ་གི་ཤུགས་བདག་དེ་ཚོ་སོར་ཉེན་ཁ་གི་བྱུང་མེད་པ་རེད། ཡིན་ན་ཡང་ད་མུ་མཐུད་ནས་ང་ཚོ་འཛམ་གླིང་གསར་འགྱུར་ཆེ་ཁག་ལྟ་བ་ཡིན་ན་དེ་ནི་དེ་དུག་དེ་བླུགས་མཁན་དེ་སུ་ཡོད་མེད་ག་རེ་བྱས་ནས་བླུགས་ཡོད་མེད་ཟེར་ཡ་དང་དེ་ནི་ཅིག་དེ་བླུགས་ནས་ནི་མི་དེ་ཚོ་ད་ལྟ་བླུགས་མཁན་དེ་ཚོར་ཅིག་སྲོག་གི་ཉེན་ཁ་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། དེ་རེད། དེ་དེ་མ་ཡིན་པ་གི་ད་ལྟ་གི་གོང་དུ་བཤད་པ་ནང་བཞིན་གི་ཅིག་ཞི་འགྲིག་དེ་ཡང་བསྐྱར་ཞི་འགྲིག་ཡོང་དགོས་ཀྱི་ཡོད་ན་ཡང་ཞི་འགྲིག་ཡང་བསྐྱར་ཡོང་གི་ཡོད་ན་མུ་མཐུད་ནས་དེ་སྐབས་སུ་ལ་གནས་སྟངས་གསར་པ་ག་རེ་ཡོད་མེད་ཨ་ནི་གྲོས་འཆར་ཟེར་ན་ག་རེ་ཡོད་མེད་གྲོས་ཆོད་ཟེར་ན་ག་རེ་ཡོད་མེད་ད་འགྱུར་བ་ཟེར་ན་ག་རེ་སོང་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་སྒང་ཏན་ཏན་ད་ཅིག་གནས་ཚུལ་གསར་པ་ཟེར་ན་མི་འདུག་དེ་འདྲའི་ཏན་ཏན་ཡོད་རེད་བསམ་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་ལ་ལྟ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱིས་ང་ཚོ་ཚང་མ་ལ་བློ་སྐྱེད་ཡོང་རྒྱུ་རེད། ད་ཅིག་དགེ་མཚན་ཆེན་པོ་ཅིག་ཡོད་རེད་དྲན་གི་འདུག་ད་དེ་སྔ་བར་དུ་ལ་ཞི་འགྲིག་ཐེངས་ལྔ་ཙམ་བྱས་རེད། ད་དེའི་ནང་ལོགས་ནས་འགྱུར་བ་ཁ་ཤས་ཁ་ཤས་འགྲོ་ཡོད་རེད། དཔེར་ན་ད་མི་ཕར་ཚུར་སོ་སོ་མི་ཚེ་སྲོག་བདེ་འཇགས་ཡོང་བའི་ཆེད་དུ་ཅིག་མི་ཕར་ཚུར་བྲོས་ཡ་དེ་ཚོ་ཡིན་ན་གཉིས་ཀ་གི་ཐོག་ནས་མོས་མཐུན་བྱེད་དགོས་པ། གྲོས་མོལ་གཅིག་དགོས་ཟེར་ཡང་རྗེས་སུ་ཅིག་དེ་གི་ཐོག་ལ་ཏག་ཏག་མ་རེད་ཡ། ད་ད་རེས་དེ་ན་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ངོས་ནས་ཟེར་ན་རེད། ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ད་ཧ་ལས་པ་གི་ཆ་རྐྱེན་ཤུགས་ཆེན་པོ་གཉིས་ཀ་ལ་ཕན་པ་ཟེར་ན་མི་འདུག་དེ་འདྲ་ཅིག་བཏོན་ཡོད་པ་ཡིན་ནའི་ད་ལྟ་བར་དུ་དེ་ལ་ར་ཤི་ཡ་གི་ཅིག་ལན་གསལ་པོ་ཟེར་ན་མི་འདུག་དེ་འདྲའི་ག་གེ་མེད་པ། ད་དེ་རྗེས་ལ་ག་འདྲ་ཡོང་གི་ཡོད་མེད་རྗེས་ཕྱོགས་ག་དེ་ཡང་བསྐྱར་མུ་མཐུད་ནས་ཅིག་ད་ལྟ་གི་ཛ་དྲག་དམག་འཁྲུག་དོན་རྐྱེན་དེ་མཇུག་མ་སྒྲིལ་བར་མུ་མཐུད་ནས་ཞི་འགྲིག་གནང་དགོས་ཡོད་ན་དེ་སྐབས་དེ་དུས་ག་རེ་ཡོང་གི་རེད་ཟེར་ཡ་ཞུ་ཡ། ད་དེ་ཚོ་ཚང་མ་གི་ཐོག་ལ་ཏན་ཏན་བློ་སྐྱེད་ཡོང་རྒྱུ་ལ་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་མུ་མཐུད་ནས་ང་ཚོ་གི་འཛམ་གླིང་གསར་འགྱུར་ཆེ་ཁག་ལྟ་ཐུབ་པ་ཡིན་ན་དེ་ནི་བསམ་པ་ཨ་ནི་དེའི་ཅིག་ཚང་མ་གི་ལྟ་ཐུབ་པ་ཡིན་ན་ཨ་ནི་ཅིག་གང་ཅིའི་ཐོག་ནས་གནས་ཚུལ་གསར་པ་ཅིག་སླེབས་ཡོང་དུས་དེ་གི་རང་བཞིན་གྱི་ཅིག་ཤེས་བྱ་ཡིན་ན་རེད། བློ་སྐྱེད་ཡོང་རྒྱུ་ཡིན་ན་རེད། ཏན་ཏན་དགེ་མཚན་ཆེན་པོ་ཅིག་རེད་དྲན་གི་འདུག་ཐུགས་རྗེ་ཆེ།